ལོ་ལྟར་ཕྱི་ཟླ་9་པའི་ཚེས་12་ཉིན་དེ་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྲུང་བརྩི་དང་མཉམ། སློབ་གྲྭའི་ཁང་ཚན་ནང་ཁུལ་དུ་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་ཉིན་མོ་སྲུང་གི་ཡོད་པ་བཞིན། འདི་ལོ་དེ་ཕྱི་ལོ་2024་ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཉིད་1975་ལོར་དབུ་བརྙེས་ནས་མི་ལོ་49་འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་སོང་། སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྲུང་བརྩིའི་གི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་ཡིན་པ་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་མཁན་གྱི་དམིགས་བསལ་སྤྱི་འཐུས་ཡང་ཡིན་པ་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་གཙོས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་མང་གཙོའི་ཀ་བ་གསུམ་དང་གནད་ཡོད་མི་སྣ་ཡང་སློབ་གྲྭའི་ལས་བྱེད་ཟུར་པ་མང་པོ་འབོད་གནང་འདུག་ལ་དྭགས་རང་གི་ཡུལ་མི་ཁྲོད་ནས་བོད་ཁྱིམ་སློབ་གྲྭར་སློབ་སྦྱོང་གནང་མྱོང་མཁན་མང་པོ་བྱུང་གི་ཡོད་པ་དེ་བོད་པར་ལ་དྭགས་སྤྱི་ཚོགས་ནས་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་པ་སྐུ་མགྲོན་གཙོ་བོ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་འདི་ག་གསར་འགོད་པར་གསུངས་གནང་བྱུང་། ༸གོང་ས་བླ་མའི་རྣམ་སྤྲུལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཡིད་བཞིན་ནོར་བུ་དང་ཨ་ནི་ཨ་མ་རྗེ་བཙུན་སྒྲོལ་མ་ལ། ད་ང་ཚོ་ལ་དྭགས་པ་མི་མང་གི་ཚབ་བྱས་ནས་ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡིན། ད་ང་ཚོ་ད་ལྟ་དེའི་སློབ་གྲྭ་ཁང་གི་ནང་ལ་ང་ཚོ་ལ་དྭགས་ཀྱི་ཕྲུ་གུ་400་ལྷག་ཙམ་ཞིག་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡོད་རེད། ཨ་ནི་སློབ་སྦྱོང་བྱས་ཚར་ནས་ཨ་ནི་ད་ལྟ་གོ་ས་གནས་མིན་སྣ་ཚོགས་སྒང་ལ་ཡོད་རེད། ད་ལ་དྭགས་པ་དེ་ཚོ་ལ་ད་བོད་པའི་འདི་སློབ་གྲྭ་ཁང་དུ་དཔེ་མི་སྲིད་ད་ང་ཚོ་བཀའ་དྲིན་ཆེན་པོ་ཡོད་རེད། ད་ང་ཐུགས་རྗེ་ཆེ་ཞུ་ཡ་ཞིག་མ་གཏོགས་ཡང་ཞུ་ཡ་མ་རེད། ད་ང་ཚོ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ད་ང་ཚོ་ག་འདྲ་ཞིག་ད་སློབ་གྲྭ་ཁང་གི་ཐོག་ལ་ཡིན་ན་འདྲ། ཨ་ནི་བསོད་ནམས་གླིང་གཞིས་ཆགས་ལ་ཐོག་ལ་ཡིན། ཨ་ནི་ད་བྱང་ཐང་ལ་བོད་པ་མང་པོ་ཞིག་ང་ཚོ་གཞིས་ཆགས་ཡོད་རེད། ད་དེ་ཚོ་ལ་ང་ཚོ་ད་ག་ལེ་ག་ནས་བྱས་ནས་ང་ཚོ་ཞབས་ཕྱི་ཞུ་གི་ཡིན། 1975་ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་རྗེས་1976་ནས་འགོ་འཛུགས་ཀྱིས་སློབ་གྲྭའི་ཁ་ལོ་བའི་ཕྱག་ལས་གནང་ཡོད་པ་དཀོན་མཆོག་འགྱུར་མེད་ལགས་ནས་དེ་དུས་སློབ་གྲྭའི་གནས་སྟངས་སྐོར་དང་ཁོང་གིས་ཕྱག་ལས་གནང་བའི་ཉམས་མྱོང་ཐོག་དེ་ལྟར་གསུངས་བྱུང་། དེ་དུས་སྒང་ལ་མོ་ཊ་བཏང་མཁན་ང་མ་གཏོགས་ཡོད་མ་རེད་ལ། 1976། རྒན་བསྟན་འཛིན་ལགས་དབུ་འཛིན་བྱས་དེའི་སྐབས་ལ། ཨ་ནི་ག་རི་གཅིག་མ་ཊ་རག་བཏང་མཁན་ང་མ་གཏོགས་ཡོད་མ་རེད། ལ་དྭགས་ལུང་པ་ཁོ་རང་ལ་ཊ་རག་ཆེན་པོ་ཆུང་ཆུང་བཏང་མཁན་མང་པོ་ཡོད་རེད། ཨ་ནི་དེ་ནི་སློབ་གྲྭ་གི་ཊ་རག་གཅིག་སླེབས། ཨ་ནི་ཨར་པོ་ལས་སྤུ་གུ་ཡར་ཡོན་ལ་བསྐྱལ། སི་རི་ན་གར་ནས་ཤིང་ཆས་ལེན། བྱང་ཐང་ནས་རི་མ་ལེན། འོ་དེ་འདྲ་བྱས་ནས་ཊ་རག་བཏང་ཡིན་ལ། ད་དེ་རིང་ཉིན་མོ་ལ་དེ་སློབ་གྲྭའི་དུས་ཆེན་བྱས། ཨ་ནི་དེ་རྐུབ་བཀྱག་སྒང་ལ་སྐུ་མགྲོན་བྱས་ནས་དཔེ་སྐྱིད་པོ་དང་ཡག་པོ་ཞེ་པོ་འདུག་དགའ་པོ་བྱུང་། ལྟད་མོ་ལྟ་དཔེ་སྤྲོ་པོ་ཅིག་གཞུང་གིས་གུས་བརྩི་བྱས་ནས་དེ་ལ་སྐུ་མགྲོན་ལ་གདན་འདྲེན་ཞུས་བྱས་ནས་སྐྱིད་པོ་ཞེ་པོ་འདུག་ལ། ཡག་པོ་འདུག་ལ། ལ་དྭགས་བོད་ཁྱིམ་སློབ་གྲྭ་ནས་བསླབ་པ་མཐར་སོན་བྱུང་བའི་སློབ་ཟུར་རྣམས་ནས་ལོ་རེ་བཞིན་སློབ་གྲྭ་དབུ་བརྙེས་པའི་དུས་ཆེན་དང་བསྟུན་ལོ་རིམ་རེ་རེའི་སློབ་ཕྲུག་ངོས་ནས་སློབ་གྲྭར་བཀའ་དྲིན་རྗེས་དྲན་མཚོན་ཕྱིར་སློབ་གྲྭ་ཡར་རྒྱས་ཀྱི་ལས་གཞི་འདྲ་མིན་སྤེལ་གྱི་ཡོད་པ་དེ་ཡི་ཐོག་1999་ལོའི་བསླབ་པ་མཐར་སོན་སློབ་ཟུར་རྣམས་ཀྱི་ཚོགས་གཙོ་བསམ་གཏན་ཆོས་འཕེལ་ལགས་ནས། འཛིན་གྲྭ་9་པ་དང་10་པ་འཛིན་ཁང་ཁོང་ཚོ་བརྒྱད་འདྲ་བོ་ཞིག་འདུག་ཨ་ནི་འཛིན་ཁང་སློབ་མ་གྲངས་ཧ་ལམ་260་70་ཞིག་འདུག་ཨ་ནི་དེ་ཚོ་ལ་ཨ་ནི་ཞབས་སྟེགས་གསར་བ་དང་ཨ་ནི་འབྲི་ཤོག་གསར་བ་ཉོ་ཡས་ཀྱི་གོ་སྐབས་རག་སོང་། དེ་ང་ཚོ་གི་སློབ་གྲྭ་ལ་བཀའ་དྲིན་གྱི་རྗེས་དྲན་གྱི་ཚུལ་རང་ང་ཚོ་འདི་འཆར་གཞི་འདི་ལེན་པ་ཅིག་ཡིན། བསམ་གཏན་ཆོས་འཕེལ་ལགས་སྒེར་ལ་མཚོན་པ་ཡིན་ན་ཁོང་ཧི་མ་ཅལ་མངའ་སྡེ་རུ་ཆགས་པའི་དཔལ་དར་སྤང་གི་ཡུལ་ནས་ཡིན་པ་དང་། ཁོང་སློབ་གྲྭའི་མི་ཚེ་མང་ཆེ་བ་སློབ་གྲྭར་ཁྱིམ་ཚང་ནང་དེ་ཡིན་པ་གསུངས་བྱུང་། ཀརྨ་རྣམ་དག་ལགས་ཡང་1999་ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་བསླབ་པ་མཐར་སོན་བྱུང་བའི་སློབ་ཟུར་ཞིག་ཡིན་པ་དང་། ཁོང་ད་ལྟའི་ཆར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བྱང་ཐང་སྐོར་སོགས་ཁུལ་གྱི་སྤྱི་འཐུས་ཡིན་པ་རེད། ཁོང་ཆུང་དུས་ཁྱིམ་ཚང་ཉམ་ཆུང་ཞིག་ནས་ཡིན་པ་དང་། ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཉིད་ཁོང་ལ་ཁྱིམ་དང་པོ་ལྟ་བུ་ཞིག་ཚོར་གྱི་ཡོད་པ་ཁོང་གིས་གསར་འགོད་པར་གསུངས་བྱུང་། ང་རང་ལ་ཆ་བཞག་པ་ན་ང་ངོ་མ་བྱང་ཐང་ནས་ཡིན་པ་བྱས། ཨ་ནི་ཕ་མ་ཉམ་ཐག་བྱས། ཕ་མང་ཆེ་དྭ་ཕྲུག་འདྲ་བོ་ཞིག་བྱས། ཨ་ནི་རྒྱབ་སྐྱོར་ཡག་པོ་མེད་པ་སོང་ཙང་ང་རང་གི་མི་ཚེ་དེ་ག་ལ་གང་འཚམ་ཅིག་གི་སློབ་གྲྭ་རང་གིས་ང་ཚོ་ཕན་ཐོགས་ཀྱི་ཤ་སྐྱོ་བྱེད་མ་ནི་གཞན་པ་མི་གཞན་པ་གིས་ང་ལ་རྒྱབ་སྐྱོར་རག་བསྡད་པ་ཞིག་གལ་མེད། བྱས་ཙང་སློབ་གྲྭ་དེ་ད་ངའི་ནང་དང་པོ་ལ་ན་ཞུ་གི་ཡོད། ད་ན་མི་ཚང་མ་གིས་ནང་གཉིས་པ་ལ་ཞུ་གི་འདུག་ང་ནང་དང་པོ་ལ་ནི་ཞུ་ཡ་ཡིན་ལ་ནི་ཞུ་ཡ། དེ་རིང་འདི་སྤྱི་ཚོགས་ནས་ཐོན་ནས་སང་ཉིན་ཕར་ཕྱོགས་སྤྱི་ཚོགས་ལ་སླེབས་དུས་སྐབས་ལ་ང་ཚོ་ཊི་སི་ཝི་ནས་ཡིན་ལབ་དུས་སྐབས་ལ་མི་ཚང་མ་གི་ལྟ་ཕྱོགས་གཞན་པ་ཞིག་དང་ཡང་དགོངས་ཕྱོགས་ཞིག་མ་འདྲ་བ་ཞིག་ལྟ་གི་འདུག་འོ་དེ་དེ་ང་ཚོ་ལ་དཔེ་གི་མ་སྲིད་ཀྱི་རླབས་ཆེན་རེད་ཤག་ང་ཚོའི་གི་ཊི་སི་ཝི་དེ་ལ་ཡིན། ལོ་རྗེས་མ་ཕྱི་ལོ་2025་ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་གཡུ་ལོ་བཀོད་དབུ་བརྙེས་ནས་མི་ལོ་50་ཐམ་པ་འཁོར་གྱི་ཡོད་པ་དང་མཉམ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་རྟེན་འབྲེལ་གྱི་གྲ་སྒྲིག་ཇི་འདྲ་གནང་གི་ཡོད་པའི་ཐོག་སློབ་གྲྭའི་ངེས་སྟོན་པ་མཁན་བསྟན་འཛིན་རབ་བརྟན་ལགས་ནས་འདི་ལྟར་གསུངས་བྱུང་། ག་རེ་ཡོད་པ་འདི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་རེད། བོད་ཕྲུག་ཁྱིམ་སྡེ་དེ་དང་འབྲེལ་བའི་གི་འདས་པའི་གི་ཨ་ནི་ལས་བྱེད་མང་པོ་ཞེ་པོ་ཅིག་གི་སྐུ་ངལ་བསྐྱོན་པའི་བཀའ་དྲིན་ཡིན་པ་སོང་ཙང་ང་ཚོའི་གི་ཡོང་རྒྱུ་གི་ཨ་ནི་ལོ་50་ལ་ཕན་པའི་གི་ལས་གཞི་གལ་ཆེ་གསུམ་ཅིག་འདུག་བསམ་ཡོད་རེད། ཨ་ནི་བྱས་ཙང་དང་པོ་དེ་ལ་སློབ་ཕྲུག་གི་ལུས་སེམས་འཚར་ལོངས་དང་འབྲེལ་བའི་ཐོག་ནས་ཨ་ནི་སློབ་གྲྭའི་རྩེད་ཐང་ཡར་རྒྱས་བཏང་ཡ་འདི་གི་གྲ་སྒྲིག་ང་ཚོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ཞེས་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་གཅིག་ད་ང་ཚོ་ལོ་འདས་པའི་ལོ་50་མི་ལ་སློང་ནས་བཞུགས་པ་རེད། ད་དུང་ག་ལོ་50་ང་ཚོ་འཚོ་དགོས་ཀྱི་ཡོད་ན་བོད་པས་བོད་པ་ལ་རོགས་པ་བྱེད་དགོས་ཡ། ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་ཡར་རྒྱས་ཕྱིན་པ་མང་པོ་ཡོད་དུས་ཙང་ནས་སློབ་གྲྭའི་ཕྲུ་གུ་ཡང་མིན་ན་རྒན་འཁོགས་དེ་འདྲས་113་ལ་ཨ་ནི་སྦྱིན་བདག་ རག་ཡ་གི་དེ་འདྲས་ཀྱི་ལས་གཞི་གཅིག་འདུག་བཞིན་བསྒྲིགས་ཡོད་ཞུ་ཡ་ཡིན། གསུམ་པ་དེ་ལ་ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གྱི་གྲངས་ཀ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འཛམ་བུ་གླིང་ཁྱོན་ཡོངས་ལ་བཞུགས་པའི་གི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཡོད་དོ་ཅོག་ལ་ང་ཚོས་ག་རེ་ཞུ་གི་ཡོད་ཟེར་ན། གཞུག་མའི་ལོ་གི་50འི་དུས་སྟོན་སྐབས་དུ་ཕྱི་ཟླ་9པའི་ཚེས་10ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གྱི་དུས་སྟོན་ཆེན་པོ་ཅིག་ཆགས་ཀྱི་རེད། འདི་ལ་ཚང་མས་ཀྱི་མཉམ་ཞུགས་གནང་རོགས་གནང་། སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྐབས་སློབ་གྲྭའི་ཁང་ཚན་ནང་ཁུལ་དུ་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་གནང་བའི་སྐབས་སློབ་ཕྲུག་གི་ཕ་མ་ཚོས་སློབ་ཟུར་དང་མི་མང་གཟིགས་མོ་གཟིགས་པར་ཕེབས་ཀྱི་ཡོད་ལ། སློབ་ཟུར་དང་མི་མང་རྣམས་ནས་ཀྱང་རྩོད་ལེན་བང་འགྲན་ནང་མཉམ་ཞུགས་གནང་སྲོལ་ཡོད་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།